བཀྲ་ཤིས་བདེ་ལེགས། དེ་རིང་ངས་འདི་ཕོ་ཊོ་ཤོབ་ནང་ལ་ད་བོད་ཡིག་ཐོག་དང་པོ་བཏགས་དེ་དཀའ་ངལ་ཙིག་ཅུང་ཙམ་ཡོད་པ་དེའི་སེལ་ཐབས་ཀྱི་སྐོར་དེ་ལ། རྣམ་པ་ཚོ་ལ་ངོ་སྤྲོད་མདོར་བསྡུས་སུ་བྱས། དེ་ག་རེ་ཟེར་ན་ད་ངས་ད་ལྟ་བེད་སྤྱོད་གཏོང་བཞིན་པ་འདི་ཕོ་ཊོ་ཤོབ་CS། ཕོ་ཊོ་ཤོབ་CC2015ཅན་པ་དེ་རེད། ད་ནི་ཚགས་གཞི་ཙིག་ཙིག་གསར་ཤོས་ཀྱི་གྲས་དེ་རེད། ད་འདི་དང་ཕོ་ཊོ་ཤོབ་CS6ཚང་མ་ལ། CS6པ་ཅན་གོ་དེ་དང་ད་ཕལ་ཆེར་དེ་དཀའ་ངལ་དེ་སེལ་སྟངས་གཅིག་པ་འདྲ་བོ་དེ་མོ་ཟིག་རེད། ད་དཔེར་ན། ད་གསར་བ་སྒོ་ཕྱེ་ནས་དེ་ད་དཔེར་ན་ཅིག་ཤོག་གསར་བ་ཟིག་བླངས། ད་འདི་ལ་དཔེར་ན་ད་ཡི་གེ་འདྲ་ཟིག་འབྲི་རྒྱུ་ཡིན་པ་ཡིན་གྱི་ན། ད་འདི་ལ་དཀའ་ངལ་ཅི་ཡོད་རེད་ཟེར་ན་ད་དཔེར་ན་འདི་མོ་ཟིག་བྲིས་ན། བསྟན་སྲིད་སྐྱོང་ལ་མཐུ་བཙན་པའི། ད་འདི་མོ་འདྲ་ཟིག་མཚོན་གྱི་ན་ད་འདི། ད་འདི་རེད། སྨོན་ལམ་བོད་ཡིག་ཡུ་ནི་དབུ་ཆེན་གཉིས་པ་སྒང་ལ་བཞག་ཡོད་རེད། ཡིན་ན་ད་འདི་ཡི་གེ་གཟུགས་འདི་ཏག་ཏག་ཟིག་ཁུར་གི་བོད་ཡིག་གི་ཚད་གཞི་ཇི་བཞིན་ཡོང་གི་མེད་ལ། ད་འཐོར་བསྡད་ཡོད་ནོ་གནས་སྟངས་འདི་ཡོང་གི་ཡོད་རེད། ད་འདི་ལ་ཐབས་ཤེས་ཅི་ཡོད་རེད་ཟེར་ན་ད་དཔེར་ན་དང་པོ་ཡི་གེ་འདི་མ་བཏགས་སྔོན་ལ། ད་དཔེར་ན་འདི་ནས་རེད། འདིའི་ནང་ང་སོང་། དེ་ནས་འདི་ནས་མར་ར་སོང་ན་ད་འདི་ལ་གཤམ་འཆར་གྱི་དཀར་ཆག་མང་པོ་ཟིག་ཡོད་པའི་དེའི་ནང་ནས་རི་ཕེ་རེན་སི་འདིའི་ནང་ང་སོང་། དེ་ནས་ཊེབ་འདིའི་ནང་ང་སོང་། འདི་ནས་འདིར་འདི་ན་ཨིསྟ་ཨེ་ཤ་ཡིན། འདི་བསྒྱུར་ནས་ནི་མི་ཌལ་ཨེ་ཤ་ཡིན། འདིའི་སྒང་ལ་བཞག་ནས་ར། དེ་ནས་འདི་ཨོ་ཁེ་གཏན་འབེབས་ཡིན། དེ་ནས་ཕོ་ཊོ་ཤོབ་ཡང་བསྐྱར་སྒོ་གཅིག་བརྒྱབ། དེ་ནས་ད་གསར་གི་སྒོ་ལོངས། ད་དཔེར་ན། ད་ཡི་གེ་ཟིག་བཏགས་རྒྱུ་ཡིན་པའི་དབང་དུ་བཏང་ན་ད། ད་དཔེར་ན་ཐམ་གི་ཡི་གེ་དེ་བཏགས་ཡ་ཡིན་པ། ད་འདི་མོ་ཟིག་རེད། ད་གཙང་མ་གཙང་རྐྱང་ཡོང་གི་ཡོད་ཁ། ངོ་ད་འདི་མོ་ཟིག་རེད། ད་གི་ད་དེའི་དཀའ་ངལ་དེ་སེལ་རྒྱུ་ཧ་ཅང་སླ་མོ་རེད། ཐེངས་མ་གཅིག་ལ་འདི། ད་གི་འགྲོ་སྟངས་དེ་བཞིན་དུ་འགྲོ་ཚར་སོང་ན་ད་ནི་རྗེས་མ་ནི། བཟོ་དགོས་གི་ཡོད་མ་རེད། འདིའི་ནང་ང་སོང་། རི་ཕེ་རེན་སི་འདིའི་ནང་ནས་ཊེབ། འདིའི་ནང་ནས་དང་པོ་ཁུར་གི་ཨིསྟ་ཨེ་ཤ་ཡ་འདིའི་སྒང་ལ་བཞག་འདུག་བ། འོ་དེ་ད་མི་ཌལ་ཨིསྟ་ཨེ་ཤ་ཡ་འདིའི་སྒང་ལ་བཞག་བཞག་ན། དེ་ད་འགྲིག་ཚར་རེད། ད་ནི་ཕོ་ཊོ་ཤོབ་ཡང་བསྐྱར་སྒོ་གཅིག་བརྒྱབ་གསར་གི་ཕྱེ་བཞག་ན། དཀའ་ངལ་དེ་ཚང་མ་སེལ་ཚར་རེད་ཞུ་རྒྱུ་དེ་མོ་ཟིག་ཡིན། བཀྲ་ཤིས་བདེ་ལེགས། རྗེས་མ་མཇལ་ཡོང་།